ང་སློབ་ཚན་འགོ་ཚུགས་ཀྱིན་ད། ཨོ་ཡ། ཡ་ཡ། དང་པོ་འདི་ག་རེ་རེད་ཤག་རང་མགོ། རང་མགོ། རང་མགོ། གཉིས་པ། གཉིས་པ་ག་རེ་རེད་ཤག་རང་མགོ། རང་མགོ། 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 ཨ་ནི་གསུམ་པ་འདི་ག་རེ་རེད་ཤག་ས་མགོ། ས་མགོ། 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 ཡ། ཚར་གཅིག་ལབ་ན་འགྲིག་གི་རེད་ད། མང་པོ་མ་ལབ། ཨོ་ཁེ། ཡ་ཡ། དེ་ནས་ཡ། དང་པོ་ང་ཚོ་རང་མགོ་ཀློག་གིན་ད། འགྲིག་གི་རེད་ད་འགྲིག་གི་མ་རེད། འགྲིག་གི་རེད། འགྲིག་གི་རེད། ད་རང་མགོ་ག་ཚོད་འདུག་གྲངས་ཀ་ག་ཚོད་འདུག་རང་མགོ་ཅན་10། 10་རེད། 10། 12། 12། 10་མ་རེད། 12། 12། ཡ་ཡ། ཏན་ཏན་12་རེད་བ། ཡ། ད་རང་མགོ་ཅན་གྱི་ཡི་གེ་12་ཡོད་རེད་ལབ་ཀྱི་འདུག་ད་ཁྱོད་ཚོ་ང་གྲངས་ཀ་བརྩི་གི་ཡིན་ད། གལ་སྲིད་མེད་ན་ག་རེ་བྱེད་ཀྱི་ཡིན་པ། ཤ་པ་ལི་ཙི། ཡ་ཡ། ད་གྲངས་ཀ་བརྩི་གི་ཡིན་ད་ང་། ང་ཚོ་མཉམ་དུ་གྲངས་ཀ་བརྩི་གི་ཡིན་ད། འགྲིག་གི་རེད་བ། གཅིག་བྱས། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། དགུ། 10། 11། 11་མ་གཏོགས་མི་འདུག 11་མ་གཏོགས་མི་འདུག 11་འདུག 12་མི་འདུག་ལ་ཡིན། 11་མ་གཏོགས། 12་འདུག 12་མི་འདུག་ཨ། 11་མ་གཏོགས་མི་འདུག 12། ག་ཚོད་འདུག 11། 11། 12་མི་འདུག 11། 12། 11། 12། ཡ་ད་ཁྱོད་ཚོ་རང་མགོ་ཀློག་ཚར་རེད་བ། ཁྱོད་ཚོ་ཡང་བསྐྱར་ཀློག་ཡ་ཡིན་ད། ཨོ་ཁེ། ནས་དང་པོ་དེ་སུ་ཀློག་དང་པོ་དེ་བསྟན་འཛིན། དང་པོ་ཡོན་ཏན་བྱས། དེ་རྗེས་ལ་ཀུན་དགའ་ཡིན་ད། དང་པོ་ཡོན་ཏན་ཡིན་ད། ཡ། ཡོན་ཏན། ལ། ཁྱེད་རང་རང་མགོ་ཀློག་ཤེས་ཀྱི་རེད་ཤེས་ཀྱི་མ་རེད། ཤེས་ཀྱི་ཡོད། ཡ་ཡ་ཀློག་ཨ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ད་བཏགས་རྡ། ར་ཐ་བཏགས་རྡ། ར་ན་བཏགས་རྣ། ར་ཕ་བཏགས་རྦ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་དེ་རྗེས་ལ་ཀུན་དགའ་ཡིན་ད། ཀུན་དགའ། ར་ད་བཏགས་རྡ། ར་ད་བཏགས་རྡ། ར་མ་བཏགས་རྨ། ར་བ་བཏགས་རྦ། ཁྱོད་ཚོ་རྒན་ལགས་ཀྱིས་ག་འདྲས་ཀློག་གི་འདུག་ཀློག་སྟངས་མགྱོགས་པོ་མགྱོགས་པོ་ཀློག་གི་འདུག་ག་ལེར་ཀློག་གི་འདུག་ཨ་ནི་གཞས་འདྲ་བོ་བཏང་ནས་ཀློག་གི་འདུག་ག་འདྲས་ཀློག་གི་འདུག་ཁྱོད་ཚོ་རྒན་ལགས་ཀྱིས། ཁྱོད་ཚོ་རྒན་ལགས་ཀྱིས་མགྱོགས་པོ་མགྱོགས་པོ། ང་ཤེས་མེད། རྒན་ལགས་ཀྱིས་ཀློག་མ་སོང་ཡ་རང་མགོ། ཀློག་སོང་། ཨ་ནི་མགྱོགས་པོ་མགྱོགས་པོ་ཀློག་གི་འདུག་ག་ལེ་ག་ལེ་ཀློག་གི་འདུག་གཞས་བཏང་ནས་ཀློག་གི་འདུག་ག་འདྲས་ཀློག་གི་འདུག་ང་ཤེས་མེད། ཡ་ཡ་ད་འདི། ཡང་སྐྱོ་ཡིན་ད། ཡང་སྐྱོ་འདི་རྗེས་ལ་འཕྲིན་ལས་བསམ་གྲུབ་ཡིན་ད། འདི་རྗེས་ལ་བསྟན་འཛིན་བསོད་བདེ་ཡིན་ད། ཡ་དང་པོ་འཕྲིན་ལས་ཡིན་ད། འཕྲིན་ལས། འཕྲིན་ལས། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་ར་མགོ་ཀློག་ཤེས་ཀྱི་རེད་ད་ཤེས་ཀྱི་མ་རེད། ཤེས་ཀྱི་མ་རེད། ཤེས་ཀྱི་མ་རེད་ན་གཞན་པ་དེ་ལ་ཡིན། ཁྱོད་རང་ཀློག་མ་ཤེས་ན། ཡ། བསྟན་འཛིན་བསོད་བདེ། 143། 143། ར་མགོ་ཀློག་ཤེས་ཀྱི་རེད་ཤེས་ཀྱི་མ་རེད། ཤེས་ཀྱི་ཡོད། དཔེ་ཡག་པོ་ཡིན་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་བསྟན་འཛིན་དར་རྒྱས་ཀློག་ཤེས་ཀྱི་རེད་ད་ཤེས་ཀྱི་མ་རེད། ཤེས་ཀྱི་ཡོད། ཡ་ཡ། བསྟན་འཛིན་དར་རྒྱས་རྗེས་ལ་བསྟན་འཛིན་ཡོན་ཏན་ད། ཡ་བསྟན་འཛིན་དར་རྒྱས་ཀློག་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་དཔེ་ཡག་པོ་ཀློག་སོང་། ཡ་དེ་རྗེས་ལ་བསྟན་འཛིན་ཡོན་ཏན་ད། བསྟན་འཛིན་ཡོན་ཏན། ཀློག་ཤེས་ཀྱི་རེད་ད་ཤེས་ཀྱི་མ་རེད། ཤེས་ཀྱི་རེད། ཡ་ཡིན་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ་ཡག་པོ་ཀློག་སོང་། ད་འགྲིག་སོང་། ད་ང་ར་མགོ་ཀློག་གི་མེད། ར་མགོ་འགྲིག་སོང་། ར་མགོ་ཁྱོད་ཚོས་ཡག་པོ་ཤེས་ཀྱི་འདུག་ད་འདི་རྗེས་ལ་ག་རེ་ཡོད་རེད། ར་མགོ་རྗེས་ལ་ག་རེ་རེད། 12། ར་མགོ་12། འདི་གི་རྗེས་ལ་ག་རེ་ཡོད་རེད་ལ་ཡིན། འདི་གི་རྗེས་ལ། ལ་མགོ་10། ལ་མགོ། ལ་མགོ་10། ཏན་ཏན་རེད་པས། ལ་མགོ། ལ་མགོ། ཁྱོད་ཚོ་ཡི་གེ་མཐོང་གི་འདུག་མཐོང་གི་མི་འདུག་ང་མཐོང་གི་འདུག་མཐོང་གི་འདུག་ཡ། ག་རེ་རེད་ཤག་ཡི་གེ། ལ་མགོ། ལ་མགོ། ལ་མགོ་ཅན། 10་རེད་9་རེད། 10། 10། 10་ཡོད་རེད། དེ་འདྲའི་མང་པོ་ཡོད་རེད། དགུ་མ་གཏོགས་ཡོང་གི་མ་རེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10། ཡ་ཡ་དངོས་གནས་10་འདུག་གས། ཨོ་ཡ། ད་འདིའི་རྗེས་ལ་ད་གིན་སུ་ཀློག་མེད། སུ་ཀློག་ཡ་གོ་སྐབས་རག་མ་སོང་། ང་། ཡ་ཡ། ཁྱོད་རང་ཡིན་ད་དང་པོ། སུ། ང་། ཁྱོད་རང་ཡིན་ད་ཁྱོད་རང་། ཨོ། ཨོ་ཀེ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡ། དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་གཞན་པ་སུ་ཡོད། ཡ། བསྟན་འཛིན་དར་རྒྱས་ཡིན། བསྟན་འཛིན་དར་རྒྱས། བསྟན་འཛིན་དར་རྒྱས་ཡིན་ད། ཨོ་གླང་མགོ་ཀློག་ཡ་ཡིན་ད། ང་གླང་མགོ། ཨོ་ལགས་སོ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཤ། ཨོ་དཔེ་ཡག་པོ་ཀློག་སོང་ད། འདི་ནི་དར་རྒྱས། ཡ་ཡ། ནི་ད་གིན་ཀློག་ཡ་སུ་ལ་རག་མ་སོང་། བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་ཀློག་གི་ཡིན་པས། བསྟན་འཛིན་ཆོས་རྒྱལ་ཀློག་གི་ཡིན་པས། སུ་ཀློག་གི་ཡིན། ང་ཀློག་ཡིན། ཡ། བསྟན་འཛིན་ཆོས་བཟང་ཡིན་ད། དང་པོ་བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་། ཀློག་ཤོག་ཨ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་ར་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡ། བསྟན་འཛིན་ཆོས་བཟང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ་བསྟན་འཛིན་ཆོས་རྒྱལ་ཡིན་ད། བསྟན་འཛིན་ཆོས་རྒྱལ། བསྟན་འཛིན་ཆོས་རྒྱལ། ཨོ་ཡ། ལ་ཀ་བཏགས་ལྐ། དེ་ནས། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་བསྟན་འཛིན་ལྷ་མཛེས། བསྟན་འཛིན་ལྷ་མཛེས་དང་འཕྲིན་ལས་བསམ་གྲུབ། པར་ཆས་བསད་ཤག་ག་རེ་བྱས་རེད། བསྟན་འཛིན་ལྷ་མཛེས་དང་འཕྲིན་ལས་བསམ་གྲུབ་ཀེམ་ར་ཨོན་བྱས་མི་འདུག་ད། ཡ། བསྟན་འཛིན་ལྷ་མཛེས་ཡིན་ད། བསྟན་འཛིན་ལྷ་མཛེས་ཡིན། བསྟན་འཛིན་ལྷ་མཛེས་ཡོད་རེད་ད་ཡོད་མ་རེད། ཧ་ལོ། བསྟན་འཛིན་ལྷ་མཛེས། དེ་ཡོད་མ་རེད་པས། བསྟན་འཛིན་ལྷ་མཛེས། བསྟན་འཛིན་ལྷ་མཛེས། ལྷ་མཛེས་འདུག་ལྷ་མཛེས་འདུག 609། དེ་ཚོ་ཅི་འདུག་མི་འདུག་དེ་རྫུན་མ་རེད་ཤག་མི་འདུག་ཡ། ཨ་ནི་འཕྲིན་ལས་བསམ་གྲུབ་ཡིན་ད། འཕྲིན་ལས་བསམ་གྲུབ་ཀློག་ཡ་ཡིན་ད། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས། མ་རེད་མ་རེད། ཏེས་ཀོ་དང་པོ་འདི་ཀློག་དང་། ཁྱོད་རང་ནོར་སོང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཡ་ཡ་འགྲིག་སོང་། ཡ་ནི་གཞན་པ་སུ་ཡོད། བསྟན་འཛིན། 525ཡིན་ན་བསྟན་འཛིན་གཡུ། བསྟན་འཛིན་གཡུ་ལོ་རེད། ཡ་ཡ་འདི་ཀློག་ཡ་ཡིན་ད། ཀློག་ཤེས་ཀྱི་མ་རེད། ཀློག་ཤེས་ཀྱི་རེད་ད་ཤེས་ཀྱི་མ་རེད། ཨོ་ཡ་ཀློག་ཨ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་བྱས་ནས། ཡ་ནི་སུ་ཀློག་ཡིན་པ་འདི་རྗེས་ལ། ཚང་མ་ཀློག་ཚར་འདུག་ཨ། འགྲིག་ཤག་ཡ་ཡག་པོ་ཀློག་འདུག་ད་འདི་རྗེས་ལ་ག་རེ་ཡོད་རེད། ལ་མགོ་རྗེས་ལ་ག་རེ་ཡོད་རེད། ས་མགོ། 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 ས་མགོ་ཤུགས་རྒྱབ། ས་མགོ་ཅན་བཅུ། ས་མགོ། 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 ཁ་ཡེ། ས་མགོ་ཅན་10་རེད། ག་ཚོད་རེད། ས་མགོ། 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 ཁྱོད་ཚོ་ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་ཨོ་ཡ་ཀློག་ཨ། ཡི་གེ་མཐོང་ན་ཀློག་ཡར་ད། ས་མགོ་ཅན། ཁྱོད་ཚོ་མགོ་ག་བ་ཡོད་རེད། མགོ་ག་བ་ལ་ཡོད་རེད། ཁྱོད་ཚོ་མགོ་ག་བ་ཡོད་རེད། མགོ། ཡོན་ཏན་མགོ་ག་བ་ཡོད་རེད། མགོ། མགོ་ལག་པ་འཆང་ད། ཡོན་ཏན་མགོ་ག་བ་ཡོད་རེད། མགོ་ལ་ལག་པ་འཆང་ན་སོང་། ཨོ་ཡ་མགོ་རེད་ད་མགོ། ཡ་མགོ་ནི་ཀློག་ཨ། མགོ་ནི་ཀློག་ཡར་ད་མགོ་ནི། ས་མགོ་ཅན། ག་ཚོད་རེད་ཤག་ས་མགོ་ཅན་11། ར་མགོ་10། ར་མགོ་11། ར་མགོ་མ་རེད། དེ་ནས་ད། ར་མགོ་མ་རེད། ར་མགོ་11། 11་རེད། མི་ད་ར་མི་ད་ར། ར་མགོ། ཚང་མ་ཡ་ད་ཡ་ས་མགོ་ཅན་ག་ཚོད་རེད་ཤག་གཅིག་གཅིག་ས་མགོ། ཨོ་ཡ་ས་མགོ་ཅན་11། 11། 11། མཉམ་དུ། ཡ་ཡ་དེ་ནས་ས་མགོ་ཅན་གྱི་ཡི་གེ་ག་རེ་ག་རེ་ཡོད་རེད། དེ་ལ་ཡི་གེ་ག་ཚོད་ཡོད་རེད། ཁྱོད་ཚོ་གྲངས་ཀ་རྩི་ཤེས་ཀྱི་རེད་པས། གྲངས་ཀ་རྩི་དང་གྲངས་ཀ། གཅིག་གཉིས། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11། ཨོ་ཡ་11་ཏག་ཏག་འདུག་གས། ཨོ། ཏག་ཏག་རེད། ནི་ས་མགོ་ཅན་ཁྱོད་ཚོ་ནི་ཀློག་ཡོད་རེད་དང་ཡོད་མ་རེད། ཨོ་ཡ་ད་ང་ས་མགོ་ཅན་ཀློག་གི་ཡིན་ད། ཨོ། ས་ཀ་བཏགས་སྐ། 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 ས་ག་བཏགས་སྒ། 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 ས་ང་བཏགས་སྔ། ས་ང་བཏགས་ཁྱོད་ཚོ་ཡག་པོ་ཀློག་གི་ཡོད་ཨ། ཡག་པོ་མ་ཀློག་ན་ངེད་ཀྱི་ཡང་ཐབས་ཤེས་ཡོད་ད་ཡག་པོ་ཀློག་ཡ། ས་ང་བཏགས་སྔ། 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 ས་ཉ་བཏགས་སྙ། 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 ཡ་ད་ཁྱོད་རང་ཚོ་ཀློག་ཨ་ནི། ངས་ཀློག་གི་མིན་ད། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཕ་བཏགས་སྤ། ས་ཇ་བཏགས་སྦྱ། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་སྔ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ད་བཏགས་སྡ། ཡག་པོ་ཀློག་དང་། ད་ཡག་པོ་ཀློག་ཨ། ཁྱེད་ཚོ་ཀློག་ཨ། ས་པ་བཏགས་སྤ། ས་ཕ་བཏགས་སྤ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཀ་བཏགས། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་ཕ་བཏགས་སྦ། ཨོ་ཡ་འགྲིག་སོང་། ཁྱོད་ཚོ་ཚང་མ་སྐད་བཀག་ཁྱོད་ཚོ་ཚང་མ། ཁྱོད་ཚོ་ཚང་མ་སྐད་བཀག་ཤོག་ཡ་ཡ་ནི་ཡང་བསྐྱར་ངས་གཅིག་ཀློག་གི་ཡིན་ད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ང་བཏགས་སྔ། ས་ཉ་བཏགས་སྙ། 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 ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ད་བཏགས་སྡ། ཁྱོད་ཚོ་ཀློག་མ་ཤེས་མཁན་སུ་རེད། སུ་ལ་ཀློག་ཡ་དཀའ་ངལ་འཕྲད་ཀྱི་འདུག་སུས་ཀློག་ཤེས་ཀྱི་མི་འདུག་ཡ་ཡ་ནས་ཡིན་ད། དེ་རྗེས་ལ་ཡིན་ད། ཡ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་ན་བཏགས་སྣ། ས་པ་བཏགས་སྤ། ས་མ་བཏགས་སྨ། ས་པ་བཏགས་སྤ། ས་ད་བཏགས་སྡ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་ཕ་བཏགས་སྦ། ས་མ་བཏགས་སྨ། ས་མ་བཏགས་སྨ། ས་ཙ་བཏགས་སྩ། སུ་རེད་འདི། འདི་གསུམ་བོང་བུ་རེད། འདི་བུ་རེད། འདི་བུ། འདི་རེད། པ་པ། པ་པ། སུ་རེད་བུ། ཡ། སུས་ཀློག་ཡིན་པ། ད་འདི་རྗེས་ལ་ཁྱོད་ཚོ་ཀློག་དེབ་ལ་ལྟ་ནས་ཀློག་ཨ། བསྟན་འཛིན་ཆོས་རྒྱལ་ཀློག་དེབ་ཡོད་རེད་པས། ཡོད། ཨོ་ཡ། བསྟན་འཛིན་ཆོས་རྒྱལ་ཀློག་ཨ། ཡ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་ཕ་བཏགས་སྤྷ། ས་མ། ས་ཏ་བཏགས་སྟ། བསྟན་འཛིན་དར་རྒྱས་ཡིན་ད། དེ་རྗེས་ལ་བསྟན་འཛིན་དར་རྒྱས། ཨ་སེ་རྒན་ལགས། ཨ་ཡ། ཀློག་བསྡད་ཡོད་ཨེ་ཁྱེད་རང་། ཀློག་བསྡད་ཡོད་ཨེ། ཀློག་བསྡད། ཀློག་བསྡད་ཆེ་རེད། ཡ་ཡ་ནི། ཀློག་བསྡད་མེད་ན་ཡི་གེ་ལ་ལྟ་ནས་ཀློག་ཡ་ཡིན་ད་ཡ། ཨོ་ལགས་སེ་ལགས་སེ་ལགས་སེ། དེ་ནི་ཡིན་ད། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཨོ་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་ཀློག་སོང་ད་ཐུགས་རྗེ་ཆེ། དེ་ནས་དེ་རྗེས་ལ་བསྟན་འཛིན་ཆོས་བཟང་ཡིན་ད། བསྟན་འཛིན་ཆོས་བཟང་། ལགས་རྒན་ལགས། བསྟན་འཛིན་ཆོས་བཟང་ཀློག་ཤེས་ཀྱི་རེད་པས། ཀློག་ཤེས་ཀྱི་འདུག་ཡ་ཡ་ཀློག་ཡ་ཡིན་ད། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ། ས་ཙ་བཏགས་སྩ། ཡ་ཡ་ནི་འདི་རྗེས་ལ། འདི་རྗེས་ལ་ཨ་ནི་བསྟན་འཛིན་ཡིད་འོང་། བསྟན་འཛིན་ཡིད་འོང་ཡིན་ད། བསྟན་འཛིན་ཡིད་འོང་། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཨོ་ཡ་ཡག་པོ་ཀློག་སོང་ཐུགས་རྗེ་ཆེ། དེའི་རྗེས་ལ་ཡོན་ཏན། ཡོན་ཏན་ཡིན་ད། ཡོན་ཏན། ཡོན་ཏན། ལགས། ཨོ་འདི་ཀློག་ཡ་ཡིན་ད། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཐ་བཏགས་སྟ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཨོ་ཡ་ཡག་པོ་ཀློག་སོང་ཐུགས་རྗེ་ཆེ། དེ་རྗེས་ལ་བསྟན་འཛིན་ཆོས་རྒྱལ། བསྟན་འཛིན་ཆོས་རྒྱལ། བསྟན་འཛིན་ཆོས་རྒྱལ་ཡོད་པས། ཨོ་བསྟན་འཛིན་ཆོས་རྒྱལ་ཀློག་ཤེས་ཀྱི་རེད་པས་ཁྱོད་རང་འདི། ཡ། ཧ་ལོ། གོ་གི་ཡོད་རེད་གོ་གི་ཡོད་མ་རེད། གོ་ཡོད། གོ་འདུག་ཨེ། གོ། ཡ། ཨེ་གོ་འདུག་ཨེ། ཡ། ཡ་ལབ་ན་ག་རེ་རེད། གོ་གི་འདུག་གོ་གི་མི་འདུག་གོ་གི་འདུག་ཨོ་ཡ། ཡི་གེ་མཐོང་གི་འདུག་གས། ཡ། ཡ། ཨ་ནི་ཁྱོད་རང་འདི་ནས་ཀློག་ཨ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཨོ་ཡ་འགྲིག་སོང་། ཨ་ནི། ཡང་བསྐྱར་ཡང་བསྐྱར་ངས་ཚར་གཅིག་ཀློག་དགོས་རེད་ད་ཀློག་དགོས་མ་རེད། ཁྱོད་ཚོ་ཚང་མ་ཤེས་སོང་བས། ཧ་ལོ། ཡང་བསྐྱར་ཀློག་དགོས་རེད་ད་ཀློག་དགོས་མ་རེད། ཀློག་མ་རེད། ཀློག་དགོས་མ་རེད། ཡ་ཡ་ནི་ང་ཀློག་གི་མེད། ཡང་བསྐྱར་ཀློག་གི་མེད། ང་མཚམས་བཞག་གི་ཡིན་དེ་ལ།